ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལོ་སྐོར་12་ཀྱི་ནང་ནས་བཅུ་པ་རྩ་ལོ་བ་ཞེས་པ་སྐབས་སུ་བབ་པ་དེ་ཡིན། སྤྱིར་བཏང་གི་རྩ་ལོ་བ་དེ་ཁ་ཚང་ནས་གཏོང་གི་ཡོད་དེ། ཡིན་ནའང་ད་དེ་རྩ་བ་ཉིད་ནས་འགྲོ་སོང་མ། དེའི་ཕྱིར་ན་ད་དེ་རིང་ཡང་བསྐྱར་མར་ཤེས་ད་ཚེ་དེ་ནས་དེ་འདྲ་བརྩིས་ནི་ཡིན། དེ་ནས་སྤྱིར་བཏང་གི་འདི་རྩ་ལོ་ཐོབ་པ་གི་མི་དེ་ཚོ་ཐམས་ཅད། ད་ཅི་ཅ་ལག་ཡིན་ན་རེད། དེ་མིན་གྱི་དངོས་པོ་གང་དང་ད་མྱི་སུ་སུ་དང་སུ་ཡིན་ན་གང་ཕར་ཕན་ཚུན་ངོ་སྤྲོད་བྱེད་འདོད་ན། རང་གི་དེ་དང་དེ་ལ་ད་ཅི་གསལ་བཤད་འདྲ་བྱེད་དགོས་ན། ད་ཅི་ཁ་བདེ་མོ་ལྕེ་རྣོན་པོ་ད་དེ་གི་རེད། ད་ན་དེ་གི་རེད། ཤིན་ཏུ་ནས་ཀྱང་མང་པོ་ཡོད་དེ་བརྫི་བ་ལ་རེད། དེ་ནང་བཞིན་དུ་ད་འདི་ཅི་སྐད་རིགས་རེད། ཡིག་རིགས་རེད། ད་གང་ལྟར་རང་གི་ཅི་བསམ་ཚུལ་བརྗོད་པ་གི་ནུས་པ་ཤིན་ཏུ་ནས་ཀྱང་མངོན་གསལ་དོད་པོ་ཡོད་དེ་བརྫི་བ་ལ་རེད། ད་མྱི་ལ་ལ་ཡིན་ན་རང་གི་ཅི་བསམ་ཚུལ་འདི་ནང་ཡིན་ནའང་ད་ཁ་ནང་ནས་མར་དེ་སྐད་ཆ་དེ་བཤད་འདི་དེ་ལ་ཐད་ཀར་དུ་བཤད་མི་ཐུབ་ཀྱི་ཟིན་འདྲ་ད་ཤིན་ཏུ་ནས་མང་པོ་ཡོད་དེ་ལ་རེད། དེ་ནང་བཞིན་དུ་ད་ཅི་དཔེ་ཅི་དང་འདྲ་ཆ་བཞག་ན་རང་གི་ཅི་རིག་གནས་འདྲ་ཅི་ཤེས་ན་ཡང་། འོན་ཀྱང་རང་གི་རིག་གནས་དེ་རང་གི་མར་ད་ཅི་ཇི་ལྟ་བ་བཞིན་དུ་ཁ་ནང་ནས་བརྗོད་མི་ཐུབ་པ་ད་དེ་འདྲ་མང་པོ་ཤིན་ཏུ་ནས་ཀྱང་མང་པོ་ཡོད་དེ་ལ་རེད། དེ་ཡིན་དུས་དེ་ལ་ད་རྩ་ལོ་རེད། དེ་ལ་ད་དེ་འདྲ་གི་དེ་འདྲ་གནད་དོན་ཞིག་རེ་མེད་པ། རང་གི་བསམ་ཚུལ་དེ་མར་བརྗོད་པའི་གི་ནུས་པ་ཆེན་པོ་ད་དེ་འདྲ་ཡོད་དེ་བརྫི་བ་ལ་རེད། དེ་ནས་ད་དེ་གི་སྟེང་དུ་ན་ད་རྩ་ལོ་བ་རེད། འདི་ལ་དོན་གྱི་ཕྲ་རགས་འབྱེད་པའི་གི་ནུས་པ་ཡང་ད་ཤིན་ཏུ་ནས་ཀྱང་ཆེན་པོ་ཡོད་ཟེར། དོན་གྱི་ཕྲ་རགས་འབྱེད་ཚུལ་དེ་སྤྱིར་བཏང་གི་ད་ཅི་རྩ་བ་གང་དང་གང་སྒྲུབ་དགོས་ན་ཡང་ཅི་རང་གི་རྩ་བ་ཆེན་པོ་དེ་གང་ཡིན་པ། ཆུང་ཆུང་དེ་གང་ཡིན་པ། ད་དཔེ་སྤྱིར་བཏང་འདྲ་ཆ་བཞག་ན་མྱི་ལ་ལ་འདྲ་ཡིན་ན་རྩ་བ་ཆུང་ཆུང་ཟིག་གི་དོན་དག་ལ་ཤུགས་ཆེན་པོ་ཟིག་རྒྱག་ནི་སོགས་ལས། ད་ངོ་མ་སྒྲུབ་དགོས་ཀྱི་དོན་དག་ཆེན་པོ་དེ་ཚོ་ཐམས་ཅད་ཡང་ཕར་བསྐྱུར་བཞག་སོང་ཟེར་འདྲ་ད་དེ་འདྲ་ཡོད་རེད། ཨོ་རྩ་ལོ་བ་འདྲ་དེ་ལ་ད་དེ་འདྲ་ཞིག་རེ་ཉུང་ཉུང་ད་མང་པོ་ཟིག་མེད་ཟེར་ལེ་རེད། མདོར་ཚུལ་བསྡུས་ན་དེ་ནས་ད་དོན་དག་སྒྲུབ་དགོས་ཀྱི་ཆེན་པོ་དེ་ཚོ་ཐམས་ཅད་ཀྱི་སྟེང་ལ་དེ་ཚེ་ཤུགས་ཆེན་པོ་རྒྱག་གི་ཟེར་འདྲ། ཡང་སྒྲུབ་མི་དགོས་ཀྱི་དེ་དེ་ཙམ་མི་སྒྲུབ་ཀྱི་ཟེར་འདྲ། ད་གང་ལྟར་དེ་ཚོ་ཐམས་ཅད་ཡག་པོ་ཡིན་དེ་ལེ་རེད། དེ་འདྲ་ཟིག་ཡོད་དེ་ཟེར། དེ་ནས་ད་རྩ་ལོ་བས་ད་གཞན་དེ་ནི་རང་གི་གྲོགས་པོ་ཡིན་ན་རེད། བཟའ་ཟླ་ཡིན་ན་རེད། གང་དང་གང་ཡིན་ནའང་ཤིན་ཏུ་ཡིད་དང་བ་ལྟ་དེ་ནི་ད་ཕ་རོལ་པོ་ཅིག་ཡག་པོ་རེད་བསམ་གྱི་དེ་འདྲ་བསམ་བློ་འོ་དེ་ཚོ་ཐམས་ཅད་དེ་འདྲ་རྩ་ལོ་བའི་གྲས་དེ་ན་ཤུགས་ཆེན་པོ་ཟིག་ཡོད་དེ་ཚོ་རེད། ད་དེ་ཚོ་ཐམས་ཅད་ཀྱིས་ཡང་ཕྲག་དོག་གི་རྩ་བ་ཞིག་རེ་མེད་པ་ལྟ་བུ་ཚོ་ར། ད་ཕ་རོལ་པོ་གང་དང་གང་ཚོ་གང་བྱས་ན་ཡང་ད་ལ་ལེགས་དེ་འདི་གཞན་གྱི་ཅིག་རྩིས་རི་རྩིས་གང་ཡོད་པ་དེ་ད་ཡག་པོ་ཟིག་མ་རེད་སོ། ཡ་ཁ་ལ་སྐྱོན་བརྗོད་ཚིག་ཁ་ལ་སྐྱོན་བརྗོད་བྱེད་འདི་བ་དེ་འདྲ་ཡོད་ར། འོ་ད་དེ་རེད་ཤི་རེ་མེད་དེ་རྫས་ལེ་རེད། ད་གང་ལྟར་ཁྱེད་འདི་གཞན་ལ་ཤི་རེ་སྐྱོན་བརྗོད་བྱེད་མི་འདུག་མི་བྱེད་མཁན་དེ་འདྲ་རྩ་ལོ་བ་གྲས་དེ་ན་དེ་འདྲ་མང་པོ་ཡོད་ལེ་རེད། དེ་ནང་བཞིན་དུ་དེ་ནི་རྩ་ལོ་བ་ཡིན་ན་ད་ང་རྒྱལ་ཆེན་པོ་ཟིག་མེད་དེ་རྫས་ལེ་རེད། ད་མྱི་ལ་ལ་འདྲ་ན་ད་རང་གི་ཅིག་རྩ་བ་ཅུང་ཟད་འདྲ་བོ་ནི་ཟེར་འདྲ་རིག་གནས་ཅུང་ཟད་ཡོད་ན་ད་ཤིན་ཏུ་ནས་ཀྱང་མར་ད་གཞན་ཡོངས་སུ་རྫོགས་པ་ལ་ཁྱད་བསད་བཙན་དང་། ད་ང་རྒྱལ་ཆེན་པོ་དེ་འདྲ་ཡོད་ད་ཀྱི་དེ་འདྲ་ཟིག་ཡིན་ད་ལེ་རེད། དེ་འདྲ་རྩ་ལོ་བའི་གྲས་དེ་ལ་དེ་འདྲ་མང་པོ་ཟིག་མེད་དེ་རྫས་ལེ་རེད། དེ་ནས་འདི་ད་རང་གི་དོན་དུ་རྩ་བ་གང་དང་གང་ཡིན་ན་རེད། ཁྱིམ་ཚང་གི་གནད་དོན་དོན་དག་ཡིན་ན་རེད། དེ་མིན་གི་ད་ཁྱེད་ཚོང་གི་དོན་དག་ཡིན་ན་རེད། གང་དང་གང་ཡིན་ན་ཡང་ད་རྣམ་པ་ཀུན་ཏུ་ཁྱེད་སེམས་འདྲ་བཙན་དང་དེ་འདྲ་གི་ད་ཁྱེད་རེད་མང་པོ་ཟིག་ཡོད་དེ་རྫས་ལེ་རེད། དེ་ནང་བཞིན་དུ་ད་རྩ་ལོ་བའི་གྲས་འདི་ན་ནང་བསམ་པའི་འདུ་ཤེས་དེ་ཕྱི་དངོས་པོ་གི་དཔལ་འབྱོར་གཉིས་འབྲེལ་བ་ཤེས་པ། འབྲེལ་བ་ཤེས་མཁན་དེ་འདྲ་ཟིག་ཡིན་རྫས་ལེ་རེད། ད་འདི་ཤིན་ཏུ་ནས་ཀྱང་གཙོ་ཆེན་པོ་ཟིག་རེད་དོ་ལེ་རེད། ད་འདི་ང་ཚོས་ད་ལྟའི་གི་ཁྱད་པར་དུ་ད་ལྟའི་དུས་རབས་འདི་གི་ནང་དུ་ན་ནང་བསམ་པའི་འདུ་ཤེས་དེ་ཕྱི་དངོས་པོ་གི་དེ་འབྲེལ་ཚུལ་མ་ཤེས་དུས། ད་མྱི་མང་པོ་ཟིག་ལ་དེ་ནི་སེམས་ཁམས་ཀྱི་སྟེང་ལ་ནད་ཡོང་རྒྱུ་ཟེར་འདྲ་ད་ཅི་འདྲ་མིན་སྣ་ཚོགས་ཉིན་ཐོ་དེ་ཡོང་རྒྱུ་དེ་འདྲ་ཟིག་ཡིན་ལེ་རེད། དཔེ་སྤྱིར་བཏང་འདྲ་ཆ་བཞག་ན་ད་ནང་བསམ་པའི་གི་སྟེང་ནས་ད་ཧ་ཅང་ནས་ཀྱང་འཇིག་རྟེན་འདི་གི་སྟེང་ནས་ཅི་ཆེན་པོ་གཉན་པོ་ཟིག་དགོས་བསམ་འདི་ཀྱི་ཡང་ན་རྒྱུ་ཆེན་པོ་ཟིག་ང་ལ་དགོས་བསམ་འདི་ཀྱི་བཟོ་ལེ་རེད། ཡིན་ནའང་ད་ཕྱི་དངོས་པོ་དཔལ་འབྱོར་སྟེང་ནས་ཡང་དེ་ཙམ་དུ་མ་ཐུབ་དུས། དེ་ནས་ད་ཕྱི་དངོས་པོ་དཔལ་འབྱོར་དེ་ནང་བསམ་པའི་ད་འདུ་ཤེས་གཉིས་མ་འགྲིག་ཚར་དུས། ད་ཁྱེད་རང་ལ་དེ་འདྲ་སྡུག་བསྔལ་ཆེན་པོ་ཟིག་ཡོང་རྒྱུ་དེ་འདྲ་ཟིག་འོ་དེ་ལེ་རེད། དེ་ནས་རྩ་ལོ་བ་འདི་ལྟ་བུ་ཟིག་ཡིན་ན་ད་དེ་འདྲ་མ་ཡིན་པ་ཕྱི་དངོས་པོ་དཔལ་འབྱོར་དེ་ནང་བསམ་པའི་འདུ་ཤེས་གཉིས་ད་འབྲེལ་ཚུལ་ཡག་པོ་ཟིག་དེ་ཤེས་རེད་ཟེར་ལེ་རེད། ད་འབྲེལ་ཚུལ་ཤེས་དུས་དེ་ནས་རང་ལ་གང་ཡོད་པ་དེ་ད་སྤྲོ་སྣང་དུ་སྐྱིད་པོའི་སྒོ་ནས་དང་བླངས་བྱས་འགྲོ་དུས། དེ་ནས་སེམས་ཁམས་ལ་ད་དེ་ཙམ་དེ་འདྲ་སྡུག་བསྔལ་མི་ཡོང་རྒྱུ་ཟེར་འདྲ། འོ་དེ་འདྲ་གི་དེ་འདྲ་འབྲེལ་ཚུལ་ཡག་པོ་ཟིག་ཤེས་རེད་དེ་ཟེར་བ་ལེ་རེད། དེ་ནས་ད་འདི་ད་སྤྱིར་བཏང་གི་བཤད་རྒྱུ་ཡོངས་སུ་རྫོགས་པ་རྩ་ལོ་བ་དང་སྤྱིར་བཏང་གི་དེ་ནི་དོན་ཚན་མང་པོ་བཟོ་བ་ལེ་རེད། ད་ཡོངས་རྫོགས་ལ་དེ་ཁྱེད་ཆ་ཐོ་ཡོད་མི་ཤེས་ཏེ། ཡིན་ནའང་ད་རྩ་ལོ་བའི་གྲས་ལ་འདི་འདྲ་གི་དེ་ཅི་བསམ་བློ་ཅི་ཕལ་ཆེ་བ་ཟིག་ཡོང་ན་དེ་ནི་འདི་འདྲ་ད་རྩ་ལོ་བའི་གྲས་ལ་དེ་ནི་འདི་ལྟ་བུ་གི་མི་མང་པོ་ཟིག་ཡོད་དེ་ཟེར་གྱི་རེད། དེ་ཡིན་དུས་དེ་ལ་ད་འདི་ཡང་རྩ་ལོ་བ་འདི་དེ་འདི་སྤྲོ་སྣང་ཅན་ཟིག་དེ་ཡིན་ཟེར་ལེ་རེད། ད་མྱི་ལ་ལ་དེ་འདི་ནམ་ཡང་ན་ག་པར་སྤྲོ་སོང་ངེ་འདྲ་རེད། དེ་ཟིག་ད་ཁྱེད་དེ་ཁུར་ཆ་ལ་འགྲོ་འདང་གི་དེ་འདི་རང་གི་རྒྱལ་གི་མྱི་ད་བཟའ་ཚང་ཡིན་ན་རེད། གྲོགས་པོ་ཡིན་ན་རེད། ལས་གྲོགས་ཡིན་ན་རེད། དེ་ནི་རང་གི་ད་ཉེ་འཁོར་གི་མི་དེ་ཚོ་ཐམས་ཅད་གི་ད་ཁྱེད་སྤྲོ་འདྲ་འདུག་གི་དེ་འདྲ་མྱི་སྤྲོ་སྣང་ཅན་ཡོད་ར། དེ་ཡིན་དུས་དེ་ལ་ད་རྩ་ལོ་བ་ཕལ་ཆེ་བ་ཟིག་དེ་ནི་མྱི་སྤྲོ་སྣང་ཅན་ཡིན་དེ་ཟེར་བ་ལེ་རེད། དེ་ནང་བཞིན་ད་རྩ་ལོ་བ་འདི་ད་འདི་དེང་རབས་ཀྱི་ བྱ་བ། ད་དེང་རབས་ཀྱི་དངོས་པོ་དེ་ཚོ་ཐམས་ཅད་ལ་ཧ་ཅང་ནས་ཀྱང་དགའ་བ་དེ་འདྲ་ཟིག་ཡིན་རྫས་ལེ་རེད། ད་མྱི་ལ་ལ་འདྲ་ཡིན་ན་ཡང་ཅིག་གནའ་རབས་ཀྱི་དེ་ཅ་ལག་འདྲ་གནའ་རབས་ཀྱི་བྱ་བ་ཟེར་འདྲ་ད་དེ་འདྲ་ལ་ཡང་ཅིག་ཡར་དགའ་འདུག་གི་འདྲ། ད་མི་གི་རིགས་དེ་ན་དེ་འདྲ་བོ་ད་ལེ་རེད། ད་འདི་རྫ་ལོ་བོ་གི་རིགས་འདི་ན་རིགས་འདི་ནི་ད་དེང་རབས་ཀྱི་དངོས་པོ་དང་ནི་དེང་རབས་ཀྱི་བྱ་བ་ལ་སོགས་པ་དེ་ཚོ་ཐམས་ཅད་ལ་དགའ་དེ་ནི་དེའི་ཕྱོགས་ལ་བསམ་བློ་མ་རང་མེད་པ་འཁོར་འདུག་གི་དེ་འདྲ་ཟིག་ཡིན་དེ་རྫས་ལེ་རེད། ད་རྫ་ལོ་བ་འདི་ལ་སྐྱོན་ཆ་ཟིག་ཆི་ལ་རེད་ཟེར་ན། ད་འདི་བརྩེ་དུང་གི་ཆ་ནས། བརྩེ་དུང་གི་ཆ་ནས་ད་འདི་དོན་དུ་ཤིན་ཏུ་ནས་ཀྱང་ད་ཕྱི་ནང་གཉིས་ཀ་དེ་ནི་རྫུན་ཡིན་གི། ད་ཤི་རེད་དེ་ནི་བརྩེ་དུང་གི་ཆ་ནས་དེ་ཙམ་མིན་གི། འོ་དེ་འདྲ་ཟིག་ཡིན་དེ་ཟེར་བ་ལ་རེད། དེ་ནས་འདི་ད་རྫ་ལོ་བ་འདི་གཞན་ལ་སྐད་ཆ་འདྲ་བཤད་དེ་བྱེད་དུས། ད་འདི་བརྩེ་དུང་ཕྱི་ནང་གཉིས་ཀ་རྫུན་ཡིན་ཟེར་གྱི་དེ་ད་མྱི་ཡོངས་སུ་རྫོགས་པ་རྫ་ལོ་བ་ལ་ཡིད་བརྩེ་དུང་མེད་ལེ་རེད་ཟེར་ན་དེ་འདྲ་མ་རེད། ད་གང་ལྟར་ད་ཕ་དེ་འདྲ་གི་མང་པོ་ཟིག་ཡོད་ཟེར་གྱི་རེད། ཡོངས་སུ་རྫོགས་པ་དེ་འདྲ་རྩ་བ་ཉིད་ནས་ཡིན་གྱི་མ་རེད། དེ་འདི་ལྟ་ལ་ད་ཕྱི་ནང་གཉིས་ཀ་རྫུན་གྱི་མདོར་བསྡུ་ན་མྱི་ཟིག་ཡིན་ན་འགའ་ད་ཁྱེད་རང་བཞིན་གྱི་སྒོ་ནས་ཁོ་བརྩེ་དུང་ཆེ་ཆུང་འདྲ་ཡོད་རེད། ད་བརྩེ་དུང་ཤི་རེ་མེད་མཁན་གྱི་གྲས་འདྲ་ད་དེ་འདྲ་དེ་འདྲ་མང་པོ་ཟིག་ཡོད་ཟེར་གྱི་རེད་མ་གཏོགས་ཡོངས་སུ་རྫོགས་པ་དེ་དེ་འདྲ་ཁྱེད་ཡིན་ད་རྩ་བ་ཉིད་ནས་མ་རེད། དེ་འདི་ལྟ་ལ་ད་དེ་རེད། དེ་ནས་ཚིག་ཡག་པོ་གི་སྒོ་ནས་ད་ཚིག་ཡག་པོ་ཞིག་ཤེས་མཁན་དེ་ཡིན་དེ་ཟེར་བ་ལ་རེད། དེ་གོ་ད་ཤིན་ཏུ་ནས་ཀྱང་གཙོ་ཆེན་པོ་ཟིག་ཡིན་ལེ་རེད། མྱི་ལ་ལ་འདྲ་ཡིན་ན་ད་ཕ་རོལ་པོ་ལ་དེ་འདྲ་སྐད་ཆ་བཤད་དུས་སྐད་ཆ་ཡག་པོ་རྩ་བ་ཉིད་ནས་བཤད་མི་ཤེས་མཁན་མ་རེད། ད་ཕ་རོལ་པོ་སེམས་ལ་ཕོག་དགོས་ཟིག་ཅིག་ཡག་རྫོགས་འདི་ཅི་ཡོད་ར། དེ་འདི་ལྟ་ལ་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ་ཚིག་ཡག་པོ་སྒོ་ནས་བཤད་ཤེས་མཁན་དེ་འདྲ་ཡིན་དེ་ཟེར་བ་ལ་རེད། དེ་ནས་རྫ་ལོ་བ་འདི་ལ་ད་ཡང་ཐེ་ཚོམ་ཆེ་ཟེར་ལེ་རེད། ད་ཐེ་ཚོམ་འདི་ད་དེ་རང་གི་བྱ་བ་ཟིག་འགྲོ་ན་ད་ཅི་ཨེ་འགྲོ་ན་མི་འགྲོ་ན་བསམ་གྱི་འདྲ། ད་གྲོགས་པོ་ཟིག་ཡིན་ན་གོ་འདི་དེ་འདྲ་གྲོགས་པོ་ངོ་མ་ཟིག་ཨེ་ཡིན་ན་མ་ཡིན་ན་བསམ་གྱི་ནང་ཡིན་ན་གོ་ཅིག་ཐེ་ཚོམ་འདྲ་ཟ་འདུག་གི་ཉེ་ར་ཅིག་དོགས་པ་འདྲ་ཟ་འདུག་གི་བ་ད་དེ་འདྲ་དེ་འདྲ་མང་པོ་ཟིག་དེ་ཟེར་བ་ལ་རེད། ཡིན་ནའང་ད་རྫ་ལོ་བ་འདི་མི་སྦྱོང་ཤེས་འདི་ར་ཟེར་ལེ་རེད། ད་དེ་ཤིན་ཆེས་ཤིན་ཏུ་ནས་ཀྱང་གཙོ་ཆེན་པོ་ཟིག་དེ་འདྲ་ཟིག་ཡིན་ལེ་རེད། ད་ཅི་ཁྱོད་ཚོ་རོགས་པ་ར་ང་རང་གི་བཟའ་ཚང་ཟིག་ཡིན་ན་རེད། གྲོགས་པོ་ཟིག་ཡིན་ན་རེད། ཚོང་ལས་ཟིག་ཡིན་ན་རེད། བྱ་བ་ཅི་གང་དང་གང་འདྲ་ན་ཡང་ཁྱེད་མ་འོངས་པ་རྒྱང་རིང་ས་འདྲ་ལ་ལྟ་ཤེས་མཁན་དེ་འདྲ་གི་མྱི་ཟིག་ཡིན་ཟེར་ལེ་རེད། ད་ཅི་གནས་སྐབས་གནས་སྐབས་ཟིག་ལ་ལྟ་འདོད་ན་བྱ་བ་སྒྲུབ་མཁན་མ་ཡིན་པ་ཕར་ཅི་རྒྱང་རིང་མཁན་འདྲ་ལྟ་འདོད་ན་ད་ཅི་ངོ་མ་མདུན་ལམ་འདྲ་གི་ཅི་ཡུན་རིང་པོ་བོ་ཟིག་ད་དེ་འདྲ་གི་དོན་དུ་མྱི་འོ་དེ་ཟེར་ལེ་རེད། དེ་ནས་འདི་ད་འདི་གི་གྲོགས་པོ་གི་ཆ་ནས་བཤད་པ་ལ་རེད། ད་མཛའ་གྲོགས་ཡིན་ན་རེད། གྲོགས་པོ་ཡིན་ན་རེད། ད་དེ་ཚོ་ཐམས་ཅད་ཀྱིས་ད་གྲོགས་པོ་འདྲ་དེ་འདྲ་བྱེད་དུས་ད་རང་དོན་དུ་བློ་གཏད་མ་ཐུབ་ནས་བཟུང་སྟེ་འདི་གི་ཅིག་ད་དུས་ཐུང་ངུ་ཟིག་གི་ནང་དུ་ན་ད་ཅིག་མར་དངོས་པོ་ཟིག་དེ་བྲག་དེ་སྐྱེས་པ་ལྟར་དུ་དུམ་བུ་གཉིས་སུ་བགོ་ཐུབ་པ་དེ་ཟེར་བ་ལ་རེད། ད་འདི་ཆི་ཟེར་ལེ་རེད་ཟེར་ན་དཔེ་ཅིག་གཏོང་ན་ང་རང་གི་ཅིག་གྲོགས་པོ་ཟིག་ན་དེའི་གྲོགས་པོ་དེ་གི་ད་ཁྱོད་ལ་ཅིག་ཉི་མ་ཚ་ཟིག་བློ་གཏད་མ་ཡོང་བསམ་གྱི་འདྲ་དེ་འདྲ་ཅིག་ཡོད་ན། ད་ཁོས་དེ་མ་ཐག་ཏུ་ད་ཕ་རོལ་དེ་གི་དོན་དུ་རང་ལ་བློ་གཏད་མ་གི་ད་ཕ་ཁ་དེ་དེ་ཀྱི་རང་ལ་དགའ་མཁན་ཟིག་རེད་མ་གི་བསམ་པའི་སྒོ་ནས་ད་དེ་འདྲ་གྲོགས་པོ་གི་འབྲེལ་བ་དེ་དེ་མ་ཐག་ཏུ་དེ་འདྲ་སྐྱེས་འགྲོ་གི་འོ་དེ་འདྲ་དེ་འདྲ་མང་པོ་ཡོད་བ་ཟེར་དེ་ནས་དེ་འདྲའི་ཟེར་བ་ལ་རེད། དེ་ནས་རྫ་ལོ་བ་འདི་ད་རང་ག་ལ་སོང་ན་ཡང་ཅིག་བདེ་མོ་སྐྱིད་པོ་ཟིག་ཡོང་བ་དེ་ཟེར་བ་ལ་རེད། ད་ཅིག་རང་གི་ད་ས་ཆ་ག་ས་ག་གང་དུ་སོང་ན་ཡང་ཅིག་བྱ་བ་ལམ་འགྲོ་འདྲ་ད་ཡོང་གི་ཟེར་འདྲ། དེ་ནས་ད་ཅིག་ཚོང་ཟིག་རྒྱག་ན་རེད། མི་ནག་གི་གང་དུ་གང་བཙལ་ན་ཡང་ཤེས་ར་ཀྱང་མི་བདེ་ཉེན་མེད་ཀྱི་ཟེར་འདྲ། ད་དེ་འདྲ་ཟིག་མང་པོ་ཟིག་ཡོད་དེ་ཟེར་བ་ལ་རེད། དེ་ནས་རྫ་ལོ་བ་འདི་ཁོ་མི་ཚེ་དེ་གི་རིང་གི་ན་རྒྱུ་ལོངས་སྤྱོད་ཀྱི་ཆ་ནས་བཤད་ན། ད་འདི་རྒྱུ་ལོངས་སྤྱོད་ཡག་པོ་ཟིག་རེད་རྒྱུ་བ་དེ་ཟེར་བ་ལ་རེད། ད་ཤེས་རེད་མ་རེད། རྒྱུ་ལོངས་སྤྱོད་མེད་ཟིག་དེ་འདྲ་གི་གྲས་མ་ཡིན་པ་ཚོ་གི་ར་ལོངས་སྤྱོད་ཡག་པོ་ཡོད་བ་དེ་ཟེར་བ་ལ་རེད། དེ་ནས་འདི་གི་བྱ་བ་སྒྲུབ་ན་ཨེ་འགྲིག་ཟེར་ན་ད་རྫ་ལོ་བའི་གྲས་འདི་ན་རང་གི་བྱ་བ་གང་དང་གང་སྒྲུབ་ན་ཡང་བྱ་བ་ད་ཤིན་ཏུ་ནས་ཀྱང་ཡག་པོ་འགྲུབ་མཁན་ད་མང་པོ་ཡོད་བ་དེ་ཟེར་བ་ལ་རེད། ཡིན་ནའང་ད་རྫ་ལོ་བའི་དོན་དུ་དོ་གཟབ་དགོས་རྒྱུ་ཆི་རེད་ཟེར་ན། ད་ཁྱོད་རང་དོན་དུ་བྱ་བ་འདྲ་རྒྱུ་ལོངས་སྤྱོད་ཐམས་ཅད་བཟང་དེ་འདྲ་རེད་དོ་ལེ་རེད་ད་ག་ཁྱོད་དོན་དུ་རྒྱུ་ལོངས་སྤྱོད་དེ་ཚོ་ཐམས་ཅད་ལ་བདག་པོ་ཡག་པོ་ཟིག་རྒྱག་དེ་ཚོ་ཐམས་ཅད་ལ་ཅིག་ཉར་ར་ཡག་པོ་བྱེད་མ་ཤེས་ནས་བཟུང་སྟེ་ཁྱོད་རང་ཉིད་དོན་དུ་རྒྱུ་ནོར་ཁོ་ཁོ་ལེ་རེད་དོ། རྒྱུ་ནོར་དེ་ལ་རྟག་པ་མེད་དེ་ཟེར་བ་ལེ་རེད། ད་མ་རེད་ད་དུ་རྒྱུ་ནོར་ཟད་འགྲོ་རྒྱུ་དང་དེ་ནས་ད་ཅི་ཡང་མ་རེད་ད་ཅི་རྒྱུ་ནོར་འཕྲོ་བརླག་གི་འགྲོ་གི་དང་ཉེན་ཁ་ཆེན་པོ་ཟིག་ཡོད་དེ་ཟེར་བ་ལེ་རེད། དེ་ནས་ཡང་རྫ་ལོ་བ་འདི་རང་མཐོང་ཆེན་པོ་ཡིན་དེ་ཟེར་བ་ལ་རེད། རང་མཐོང་ཟེར་དུས་ད་རང་གི་བྱ་བ་ཟིག་སྒྲུབ་ན་དགའ་ཨེ་ཁར་ང་ཅིག་སྤྲང་བོ་ཟིག་རེད་གི་བསམ་གྱི་ད་ཁྱེད་ཚོ་གུ་རུ་གི་དེ་འདྲ་ཟིག་ཡོད་ཟེར་བ་ལ་རེད། ད་འདི་གོང་དུ་འདི་རྫ་ལོ་བ་དེ་ལ་ང་རྒྱལ་མེད་དེ་ཟེར་བ་ལ་རེད། འདི་ལ་རང་མཐོང་ཆེ་ཟེར་བ་ལ་རེད། ད་དེ་གཉིས་ཆི་ཡིན་འདི་ཟེར་ན་མདོར་ན་ང་རྒྱལ་ཟེར་དུས་ཆི་ཟེར་ལ་རེད་ཟེར་ན་ད་ཕ་རོལ་པོ་ཕར་ད་རང་དེ་ཁྱད་དུ་འཕགས་པ་ཟིག་ཡིན་བསམ་པའི་སྒོ་ནས་ཕ་རོལ་པོ་ལ་ཁྱད་གསོད་བྱེད་པའི་གི་བསམ་བློ་ཡོད་ར། འོ་ད་དེ་འདྲ་མེད་པ་ལ་དེ་ནི་ང་རྒྱལ་མེད། དེ་ནི་རང་མཐོང་ཆེ་ཟེར་ཆི་ཟེར་ལ་རེད་ཟེར་ན་ཡང་རང་གི་བྱ་བ་སྒྲུབ་ན་ཨེ་ཁར་ངས་ད་ཡག་པོ་ཟིག་རེད་དེ་བསམ་གྱི་གཞན་ལ་ཁྱད་གསོད་ཀྱི་བྱེད་མ་ཡིན་ན་ག་ངས་ཀྱི་ཕོ་རྒྱས་གི་བསམ་དུ་རྒྱུ་གི་བསམ་བློ་དེ་དེ་རྫ་ལོ་བ་གྲས་ལ་མང་པོ་ད་དེ་འདྲ་ཆེན་པོ་ཡོད་དེ་ཟེར་བ་ལ་རེད། ད་རྫ་ལོ་བ་འདི་ལ་སྐྱོན་ཆ་ཆི་བོ་ལ་རེད་ཟེར་ན། ད་གཞན་ལ་ལྟ་རྟོག་བྱེད་རྒྱུར་ཤིན་ཏུ་ནས་ཀྱི་དགའ་དེ་ཟེར་བ་ལ་རེད། ད་ཕ་ག་དེ་གིས་ཅི་ཟེར་གི་ངས་ཅི་ཟེར་གི་ཟེར་མྱི་ལ་ལ་དོན་ཀྱང་ཀྱང་ཟེར་སྐད་ཆ་ཡར་ འགོ་བཙུགས་འདི་དེ། ཁྱེད་ཡང་ཕོ་ཡི་བཙོང་ཉེ་ཟིག་གི་ཁྱེད་ཚེ་སྲོག་ཟིག་གི་རེད། ཡང་མོ་ཡི་བཙོང་གི་ཁྱེད་ཚེ་སྲོག་གི་རེད། ཡང་ཕོ་ཡི་དེ་ཁྱེད་ཚེ་ད་གཞན་གི་ཁྱེད་ཅག་ཆུང་རྩ་བ་ཅི་འདི་གི་ར། ཨ་དེ་འདི་དེ་ལ་ད་རྩ་ལོ་བ་གྲྭ་ལ་དུད་འགྲོ་ཤིང་གི་སྒང་གི་ཤིན་ཏུ་ནས་ཀྱི་མྱི་མང་པོ་བཟོ་བ་དེ་ཟེར་ལ། ད་ལྟའི་གི་ཆ་ལྟ་ན་འདི་སྐད་ཆ་བརྡ་དེ་ཤེས་པ་ལ་ཤིན་ཏུ་མང་ཟེར་ལ་རེད། ད་དོན་དག་བཙལ་གྱི་མེད་ཟེར། མྱི་ལ་ལ་བརྩེ་བ་ཉིད་ནི་ཟད་འགྲོ་གི་མེད་ཟེར་གྱི། བདག་གི་བདག་གི་ཟེར་ཤེས་འདི་གི་འོ་ད་དུད་འགྲོ་ཤེས་འདི་གི་ཤིན་ཏུ་ནས་ཀྱི་མང་པོ་འོ་ཟེར་བ་ལ་རེད། དེ་སྐད་རེད། ད་དུང་འདི་རྩ་ལོ་དེ་ལ་ཅི་འགྲོ་རེད་ཟེར་ན། ད་རང་ལ་འབྲེལ་བ་མེད་ཟིག་རྩ་བ་ནང་ལ་ཤུལ་གྱི་ཤིན་ཏུ་ནས་ཁྱོད་དགའ་ཟེར་ལ་རེད། ད་ཕ་གི་བཟའ་ཚང་ཟིག་ཕ་གི་དེ་རིང་ཁྱེད་བསྡད་འདུག་ན་ད་ཁྱོད་འདི་བརྩི་དགོས་ས་གི་ལ། ཁྱེད་ཚང་གི་ཕོ་ཡིས་ཁྱེད་བརྩི་དགོས་ས་གི། ཁྱེད་ཚང་གི་མོ་ཡིས་ཁྱེད་བརྩི་དགོས་ས་གི་ཟེར་ཏེ། ད་རང་འབྲེལ་བ་ཚོ་སྤུ་ཙམ་ཞིག་བྱེད་ལ་མ་རེད་དེ། ཡིན་ན་ཡང་རང་མ་འབྲེལ་བའི་རྩ་བ་དེ་གི་ནང་ཁྱོད་ཞོག་འདུག་ད་དེ་ལ་དོན་དུ་ཁུ་དང་ད་དེ་དོན་དག་ཤེས་དེ། དུད་འགྲོ་ན་དགའ་མཁན་ཤེས་ན་མྱི་མང་པོ་ཟིག་རྩ་ལོ་འདྲ་དེ་འདྲ་དེ་ན་ཡོད་དེ་འདྲའི་ཟེར་བ་ལ་རེད། དེ་ནས་རྩ་ལོ་བ་འདི་རང་གི་རོགས་པ་དང་ནི་ད་ཅི་བཟའ་ཟླ་ལ་སོགས་པ་དེ་ཚོ་ཐམས་ཅད། དེ་ནས་ལོ་རེ་ད་གང་ཐོབ་བསྡད་པ་དང་མཉམ་དུ་ཅིག་གྲོགས་པོ་ཟེར་ན་དགའ་རྒྱུ་རེད་ཟེར་ན། ད་གླང་ལོ་བ་དེ་གཅིག་རྟ་ལོ་བ་དེ་གཉིས། སྦྲུལ་ལོ་བ། ད་དེ་སང་དེ་འདྲ་ཤིན་ཏུ་ནས་ཀྱང་བཟང་ཟེར་དེ་ནི་དེ་འདྲའི་ཟེར་བ་རེད། དེ་ནས་ད་རྩ་ལོ་བའི་དོན་དུ་བྱ་བ་གང་སྒྲུབ་ཀྱི་ན་དགའ་རྒྱུ་རེད་ཟེར་ན། ད་དེ་འདི་མི་སྒེར་གྱི་བྱ་བ་རང་དོན་གྱི་བྱ་བ་དེ་བསྒྲུབས་ན་ཤིན་ཏུ་ནས་ཀྱང་བཟང་བ་ཡིན་དེ་ཟེར་བ་ལ་རེད། ད་མྱི་ལ་ལ་འདྲ་ཡིན་ན་ཡང་ཅིག་གཞན་གྱི་དོན་དག་བསྒྲུབས་ན་ཡག་པོ་འགྲུབ་རྒྱུ་ཟེར་ན་རང་གི་དོན་དག་རྩ་ནས་མི་འགྲུབ་རྒྱུ་ཡོད་ར། འོ་ད་དེ་འདི་འདིའི་རྩ་ལོ་བ་དེ་ད་གཞན་དོན་བསྒྲུབས་ན་ཤེས་ར་ཅིག་མི་འགྲུབ། དེ་འདི་རང་མི་སྒེར་གྱི་བྱ་བ་དེ་དང་ཤུགས་བརྒྱབ་ན་ད་ཁྱོད་རང་ཉིད་མྱི་ཚེ་འདི་གི་སྟེང་ནས་ཤིན་ཏུ་ནས་ཀྱང་བྱ་བ་ཡག་པོ་འགྲུབ་རྒྱུ་ཡོད་ཟེར་དེ་ནི་འོ་དེ་འདྲ་ཟེར་བ་ལ་རེད་རྣམ་པ་ལ།